བོད་ཤར་གླིང་མཚམས་ཀྱི་རྫ་ཡུལ་ལུང་པ་ནི་མ་བཅོས་ལྷུན་གྱིས་གྲུབ་པའི་གདོད་མའི་ནགས་ཚལ་གྱིས་ཡོངས་སུ་བསྐོར་ཞིང་། ཙན་དན་དང་སིལ་ཏོག་ཤིང་། ལ་ཁྲ་ཤིང་། སིལ་ལྡན་ཤིང་། རྫབ་སོགས་འཛམ་གླིང་ན་མཐོང་དཀོན་པའི་ཤིང་སྣ་ཕུན་སུམ་ཚོགས། ཤིང་སྣ་དེ་དག་རྒྱུ་ཆ་བྱས་ནས་བཟོས་པའི་རྩམ་ཕོར་དང་ཇ་ཕོར། སྒོག་ཕོར། སྣ་རིལ་སོགས་ཀྱི་ཐོན་རྫས་ལ་རྒྱ་ཆེ་བའི་འཛད་སྤྱོད་པས་དགའ་པོ་བྱེད་ཀྱི་ཡོད། དམངས་ཁྲོད་དུ་རྫ་ཕོར་འདི་དག་བོད་སྐད་ན་ཟས་ཀྱི་རོ་བཅུད་མི་ཉམས་པ་དང་ཟས་དུག་འགོག་པ། གཉན་ཚད་སེལ་བ་སོགས་ཀྱི་ནུས་པ་ལྡན་པའི་བཤད་སྲོལ་འདུག། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཀོང་པོ་ཡུལ་དུ་སོང་ནས་རང་སྐྱོང་ལྗོངས་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་རྫ་ཕོར་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་བདེ་སྐྱིད་གྲོང་ཚོ་གི་དེ་ནས་འདམ་ར་གླིང་ཁ་ཟེར་གྱི་ས་ཆ་སྐྱིད་པོ་འདི་ན་ཡོད། ད་དེ་རིང་ང་ཚོས་སྔར་ཉིང་ཁྲི་ས་ཁུལ་གྱི་ད་ང་ཚོ་སྲིད་གྲོས་ཀྱི་གཙོ་གཞོན་གཞོན་པ་དང་། ཡང་ན་ང་ཚོ་ཀོང་པོ་ས་ཆ་གི་རིག་གནས་ཆེད་མཁས་རྒན་ཕུན་རྡོར་ལགས་དང་མཉམ་དུ། དེ་རིང་ང་ཚོ་རྫ་ཡུལ་གྱི་ལག་ཤེས་པ་ཡག་པོ་གཅིག་དང་། ང་ཚོ་རྫ་ཕོར་གྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། རྒན་ཕུན་རྡོར་ལགས་ཀྱིས་ཐོག་མར་རྒན་ལགས་ངོ་སྤྲོད་ཅིག་གནང་དང་། རྒན་ལགས་རྫིག་པོ་ཞེ་པོ་འདུག་ཨ། གཟབ་སྤྲས་ཡག་པོ་ཅིག་གནང་འདུག། དེ་ང་ཚོ་དེ་ཉིང་ཁྲི་གྲོང་ཁྱེར་ཨ་བྲ་གངས་རྒན་ནགས་ལས་ཐོན་རྫས་ཀྱི་ད་ག་འདྲ་ཟེར་དགོས་རེད། ད་སྤྱི་གཉེར་ཁང་ཞིག་ཡོད་རེད། སྤྱི་གཉེར་ཁང་ཞིག་ཡོད་རེད། ལགས་སོ། སྤྱི་གཉེར་ཁང་གི་འགོ་འཛིན་པ་རེད། འགོ་འཛིན། རེད། ཁོང་གི་མིང་ལ་བློ་བཟང་ཆོས་འཕེལ་ཟེར་རེད། ད་ཕོར་དེ་འདྲ་བཟོ་བྱེད་དེ་ད་ལག་རྩལ་གང་མིན་ཟེར་དེ་འདྲ་ཡོད་པ་མ་ཚད། ད་དུང་ནགས་འོག་གི་ད་ཤིང་ནགས་འོག་གི་ཐོན་རྫས་ལས་ཨ་ནི་ཞིབ་འཇུག་དང་ཡང་དེ་ལས་ལས་སྣོན་བཟོ་རྒྱུའི་ལས་ཀ་མང་པོ་དེ་འདྲ་བྱས་བཟོ་རྒྱུ་རེད། རེད། ཡག་པོ་རེད། ཡག་པོ། དེ་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་ར། རྒན་ཕ་ཡུལ་ངོ་མ་ཟེར་ན་རྒན་རྫ་ཡུལ་ནས་རེད་མི་ཟེར་གི། རེད་རེད། རེད་པས། རྫ་ཡུལ་རུང་སྟོད། ང་ཚོ་ཕ་ཡུལ་ལ་ཨ་བྲ་གྲོང་ཚོ་རེད། ཨ་བྲ་གྲོང་ཚོ་ཟེར་རེད། རེད། དེ་ནི་རྫ་ཡུལ་ལ་ཅི་རེད། ཤིང་ཡག་མོ་ཡོད་རེད་ད། རྫ་ཡུལ་ལ་ད་ཤིང་འདི་ད་ས་ཆ་གཞན་མ་མི་འདྲ་ཤིང་སྣ་ཕུན་སུམ་ཚོགས་པ་ཡོད་རེད། ཡ། རེད་རེད་རེད། ཁོ་གི་ཤིང་ནགས་གི་དེ་འདྲ་གི་འདི་ཞིབ་འཇུག་བཟོ་རྒྱུ་ད་ཕོར་དེ་འདྲ་ལས་གི་ན་ཤིང་མེད་ན་དཀའ་མོ་རེད་ཡ་གི་ལ་རེད། རེད་རེད་རེད། ས་སྐྱིད་པོ་ཨེ་ཡོད་ཁྱེད་རང་ཚོ་ཕ་ཡུལ་དེ། ས་སྐྱིད་པོ་ཡོད་རེད། ལགས་སོ། དེ་ཁ་ལ་པིན་ཁྲོང་ཡོད་ལེ། དེ་ནགས་རི་ཡོད་ལེ། ཡག་པོ་ཞིག་ཡོད་རེད། ནགས་ཚལ་འཁྱགས་རོམ་ཚང་མ་ཡོད་ས་དེ་འདྲ། དེ་འདྲ་ཡོད་རེད། ཡ། རྒན་ལགས་ང་ཚོ་གི་རྫ་ཡུལ་གི་འདི་འདྲའི་གི་ཕོར་ཟེར་གི་ར། ཤིང་གི་ཕོར་འདི་ལ། ད་ཅིག་སྔོན་གྱི་ལོ་རྒྱུས་ནང་དུ་ཁོ་ལ་རྒྱབ་ལྗོངས་འདྲ་ཅིག་ཡོད་ཀྱི་རེད་བ་རྒན་ལགས། རེད་རེད་རེད། ཐོག་མ་རྒན་ལགས་དེའི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་བྱས་ན། ལགས་སོ། ད་ང་ཚོ་ཕོར་པ་ཟེར་ན་འདྲ་ཕོར་ཟེར་ན་འདྲ་དེ། གནའ་སྔ་མོ་ནས་ང་ཚོ་བོད་མི་རིགས་ཀྱི་ད་ཆེས་རྩ་ཆེན་པོ་དང་ཆེས་དགའ་ཞེན་ཆེ་ཤོས། ཆེས་བེད་སྤྱོད་ཆེ་ཤོས་ཀྱི་ད་འཚོ་བ་གི་སྤྱད་ཆས་དེ་འདྲ་ཅིག་ལ་བརྩི་བཞིན་ཡོད་ལེ་རེད། ལགས་སོ་རྒན། ཨ་ནི་ད་དེང་སྐབས་ཀྱི་ས་འོག་ནས་ད་རིག་དངོས་ཐོན་པ། དཔེ་ལེན་ན་ད་ཆབ་མདོ་མཁར་རོ་ཟེར་ཡ་དང་། དེ་ནས་ལྷ་ས་གི་མཆོད་ཀོང་ཟེར་ཡ། ཨ་ནི་ནག་ཆུ་གི་དང་མངའ་རིས་ཀྱི་རྒྱུད་ནས་ད་ས་འོག་ནས་རིག་དངོས་མང་པོ་ཅིག་ཐོན་ཡོད་རེད། ལགས་སོ་རྒན། འོ་དེ་ཚོ་ལ་བལྟས་ན་ནི་ཨ་ནི་ང་ཚོ་བོད་ལ་ཕོར་པ་གི་རིག་གནས་འདི་ཨ་ནི་ལོ་ངོ་5000་ནས་2000་དེ་གཉིས་བར་དུ་ལ་དར་ཡོད་པ་གསལ་བཤད་དེ་འདྲ་ཐུབ་པ་རེད། ལགས་སོ་རྒན། ད་རིག་བྱེད་མཁས་པ་གིས་བཤད་ན་ནི་ད་རྡོ་ཆས་ཀྱི་དུས་སུ་དེ་ནས་ང་ཚོ་བོད་ལ་དང་པོ་རྡོ་གི་ཕོར་པ། དེ་ནས་རྫ་མ་གི་ཕོར་པ་དེ་འདྲ་ཐོན་ཡོད་རེད་ཟེར། འོ་དེ་འདྲ་བཤད་པ་རེད། དེ་ནས་རིམ་བཞིན་ཤིང་གི་ཕོར། ཨ་ནི་རྡོ་ཆས་ཟེར་དུས་ནས་ནི་རྡོ་ཆས་གསར་མ་ནས་བརྩིས་ན་དེ་ནི་ལོ་ངོ་5000་ཚུན་ཆོད་དང་ལོ་ངོ་2000་ཕན་ཆོད་ལ་རེད་བ། ལགས་སོ། དེ་ཡིན་དུས་ལ་ཕོར་གི་རིག་གནས་འདི་ལ་ད་ལོ་ངོ་5000་ནས་2000་བར་གྱི་ལོ་རྒྱུས་དེ་འདྲ་ཞིག་ཡོད་རེད། ཨ་ནི་དེ་ནང་ནས་ད་བོད་བཙན་པོ་གི་དུས་ལ་ཨ་ནི་ཕོར་གི་ད་བཟོ་རྒྱུ་གི་ལག་རྩལ་ཡིན་ན་འདྲ། རྒྱུ་ཆ་ཡིན་ན་འདྲ། ཨ་ནི་གོང་འཕེལ་ཆེན་པོ་དེ་འདྲ་ཞིག་ཕྱིན་ནས། དེ་ནས་གསེར་གྱི་ཕོར་པ། དངུལ་གྱི་ཕོར་པ། གཡང་རི་གི་ཕོར་པ། ཨ་ནི་དཀར་ཡོལ་གྱི་ཕོར་པ། དེ་ནས་དཀར་ཡོལ་ཕོར་པ་ང་ཚོ་དེ་བོད་ཀྱི་གྲ་ནང་ལ་ཨ་ནི་བོད་བཙན་པོ་དུས་ལ་ད་བཟོ་མྱོང་དེ་འདྲ་ཞིག་རེད་རེད་རེད། དཀར་ཡོལ་ལས་ས་དེ་ན་ཡོད་ཟེར་ཡ་རེད། དཀར་ཡོལ་ལས་ས་དེ་འདྲ་བྱུང་བ་རེད། ལགས་སོ་རྒན། ཨ་ནི་དེ་ནང་བཞིན་གྱི་རྫབ་ཀྱི་ཕོར་པ། ཤིང་གི་ཕོར་པ་ཟེར་བ་དེ་འདྲ་བྱུང་བ་རེད། ད་ཕོར་པ་རིགས་དེ་འདྲ་མང་པོ་ཅིག་བྱུང་བ་རེད་དེ། ཡིན་ན་དེ་ནང་ནས་ད་སྤྱི་ཚོགས་ཐོག་ལ་ཁྱབ་ཆེ་ཤོས་དང་བེད་སྤྱོད་ཆེ་ཤོས་དེ་ད་ཤིང་གི་ཕོར་པ་དེ་རེད། ཨ་ནི་ཤིང་གི་ཕོར་པ་དེ་ལ་ཡང་རིགས་འདྲ་མི་འདྲ། རྒྱུ་ཆ་གི་རིགས་དང་དེ་ནས་ཁོ་གི་བཟོ་ལྟ་གི་རིགས་འདྲ་མི་འདྲ་མང་པོ་དེ་འདྲ་ཡོད་རེད། ལགས་སོ། དེ་ང་ཚོ་ རྒན་ལགས་ཆེད་མཁས་པ་རེད། བློ་བཟང་ཆོས་འཕེལ་ལགས་ཀྱིས་ཤེས་ན་ནི། ད་རྒན་ལགས་ཀྱིས་འདི་ཚོ་དང་པོ་ང་ཚོ་གི་གཤམ་གྱི་སྔ་སོ་འདི་ཚོ་ཕུ་རུ་འདི་ཚོ་རེད། ངོ་སྤྲོད་ཅིག་གནང་བ་དེ་ནས་འདི་ནང་ལ་ང་ཚོ་གི་ཕྱི་གི་ཕུ་རུ་ལ་རིགས་དང་དེ་འདྲ་ཅི་འདྲ་ཡོད་དེ་རྒན་ལགས་ངོ་སྤྲོད་ཅིག་གནང་ན་གི། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཤིང་གི་ཕོར་པ་ནང་ལོགས་ད་དེ་ཡིན་གྱི་ནས་ང་ཚོ་ཕ་ཡུལ་གྱི་ད་ཤིང་ཡག་ཤོས་རེད་དེ། དེ་ག་མ་ཤིང་ཟེར། ག་མ་སིང་ཐ་ཟེར་གྱི་དེ་རེད། ག་མ་སིང་ཐ། ང་ཚོ་ཕ་ཡུལ་གྱི་ག་མ་ཤིང་ཟེར། དེ་ད་དེ་རྫ་ལ་ཨང་དང་པོ་བཞག་དེ་ཨང་གཉིས་པ་རེད། ད་ཕུ་རུ་ལ་ད་ང་ཚོ་རྫ་ཡུལ་ལ་ཕུ་རུ་དེ་ད་ལིང་གྲི་ལ་ཕུ་རུ་སྐད་གྲགས་ཡག་ཤོས་དེ་ག་འདྲ་རེད་ཟེར་ན། ང་ཚོ་ཕུ་རུ་ཚང་མ་ད་རི་ལ་བརྐོས་ཚར་ནས་ད་ཆུ་ནང་ཡར་བཙོ། ཆུ་ཚོད་3་ཙམ་ཡར་བཙོ་དགོས་རེད། ཨོ་ཆུ་ནང་བཙོ། ཡ། ཆུ་ནང་ཡར་བཙོ། ད་ཤ་བཀང་ནི་འདྲ་བ་ཡར་བཀང་། འོག་ལ་ད་དོ་བ་ཁ་ལ་བཀང་། དེ་ལོ་3་བཞག་ཐོན་དེ་ཡར་ལ་དཀྲུགས་ཐོན་ནས་དེ་ཁོ་གཏིང་ཁ་ག་འདྲ་བྱས་ནས་ད་ཅག་ཅག་ཅོག་ཅོག་ཅིག་རེད་ཡ་ཡོད་མ་རེད། དེ་རྫ་ཡུལ་ལ་ཕུ་རུ་ལ་སྐད་གྲགས་ཡག་ཤོས་དེ་ཅི་རེད་ཟེར་ནས་ཁོ་ཁ་ལ་རྩི་རྐང་གཅིག་བཏང་ཡོད་མ་རེད། ད་ཤིང་ཁོ་རང་རང་བྱུང་གི་རེད། འདི་ལ་རྩི་གཏོང་ཡོད་མ་རེད་ཡ། དེ་མ། དེ་མ། རེད་རེད་རེད། དེ་མར་བྱུགས་བཞག་པ་རང་བྱུང་གི་རེད། མར་བྱུགས་བཞག་པ་རེད་དེ། འདི་འདྲ་ཡག་མོ། འོ་མ་འདྲ་ཤིང་འདྲ་ཅིག་མི་འདྲ་ད་ཅིག་གཡུང་དྲུང་འདྲ་ཅིག་གཞན་པ་ཅིག་ཡིན་ས་སོ་ད་འདི་སྣང་བ་འདྲ་ཅིག་རེད་རེད་རེད། དེ་ཁོ་རང་ཡག་ཤོས་དེ་དེ་འདྲ་རེད། གཏིང་ཁ་ནང་ལ་ཡག་ཤོས་ཅི་རེད་ཟེར་ན། ད་ང་ཚོ་ནང་ཁུལ་ནང་ལོགས་འདྲ་ཡིན་ན་ད་ཁ་ལག་ཟ་ས་ཡིན་ད། ནང་གཅིག་ལ་མི་གཅིག་ལ་ད་ཇ་འཐུང་ས་དེ་འདྲ་གཅིག་དང་། ད་དེ་རྩམ་པ་ཟ་ས་ད་རེད། དེ་འདྲ་རེད། དེ་འདྲ་ཡིན་ན་དེ་དུད་ཚང་རེ་ལ་རེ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 ་ཡོད་རེད། མི་རེ་རེ། མི་རེ་ལ་དུད་ཚང་རེ་རེ། མི་རེ་ལ་རེ་རེ། རེ་རེ། དེ་དེ་འདྲ་ཡོད་དགོས་ནས་ད་སོང་། འདི་སྤགས་བརྫི་ས། འདི་ཇ་འཐུང་ས། ཇ་འཐུང་ས། དེ་ནང་ཚལ་བླུགས་ས། ཨ་འདི་ནང་ཚལ་བླུགས་ཆོག་ནི་རེད། ཨོ་ངས་ཁ་ལེབ་ཡིན་གྱི་ཟ་ཅིག་ཁ་ལེབ་གོ་ཤེས་མཁན་ཚལ་བླུགས་ཆོག་མཁན། ཨོ་དེ་འདྲ་རེད་ཨ། དེ་ངོ་མ་ཡ་མཚན་ཆེ་དེ་ང་ཚོ་བོད་ཀྱི་དེ་སྤྱི་ཚོགས་རྙིང་པ་གི་ད་ཅི་འདྲ་ཟེར་ན་དེ་འདྲ་ནང་ཟ་ས་ཡོད་གི་རྩ་བ་ཅི་རེད་ཟེར་ན་ད་ངའི་ཕར་ཚུར་ལ་ད་ཆེ་མ་ཡིན་ཟེར། ད་ཁྱོད་རང་ཟ་ས་ཁྱོད་རང་ཟ། ང་རང་ཟ་ས། ཉེ་འདྲི་པ་ལས་ན་ཕུ་རུ་འདྲི་མ་ཅི། ཕུ་རུ་འདྲི་མ་ཅི་འདྲ་ཡིན་ཟེར། དེ་འདྲ་ཡ་མོ། ཇ་འཐུང་ས་ང་རང་ང་རང་འཐུང་། རེད། ད་སྤགས་ཟ་ས་ང་རང་ང་རང་ཟ། ད་རེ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 ད། ཁོ་ལ་ད་གཙང་སྦྲ་ཡོད་ལྟ་བུ། རེད་རེད་རེད། ཕ་ལ་ཡག་པོ་ཕྱི་ཐག་ཡི་གཏོང་ནས་ཆུ་ནས་འཁྲུ་བདེ་པོ་དེ་འདྲ་རེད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 ། ད་འདི་འདྲ་བྱས་ནས་མ་ཁ་ལེབ་རྒྱག་ཚར་དུས་གཙང་མ་ལ་དེ་རེད་རེད་ས་ར་གི་ལ། ཨ་ན་ཚོ་དེ་ཡོང་ནང་ལ་ཨ་རེད། འདྲ་མི་འདྲ་འབུ་ནག་དང་འདྲ་དང་འདྲ་མི་འདྲ་ཅིག་ཐལ་བ་ཚོ་འགྲོ་མི་ཐུབ་ད་གི། དེ་འདྲ་རེད། དེ་འདྲ་ཡག་མོ། འདི་གི་རིགས་གཅིག་ར་གི། དེ་ག་མ་ཤིང་ལས་ད། ག་མ་ཤིང་ཟེར། ཨ་ནི་ཕར་བཞག་འོང་དུས་ན་དགེ་ལ་ཅིག་ཁ་མོ་ན་འདི་འདྲ་བཞག་དགོས་རེད་དོ། ད་ང་ཚོ་བཞག་རིང་ནང་ལ་ང་ཚོ་ཁང་གི་དེ་འདྲ་བཞག་རེད། འདི་འདྲ་བཞག་ལ། ལྷ་ས་གི་ཡང་བཞག་རིང་ནང་དེ་འདྲ་བཞག་འདུག་ཡ། དེ་ཅི་ཡིན་ན་བཤད་སོང་ན། བཤད་ཚུལ་འདྲ་མི་འདུག་ཁོ་ཚོ། ལགས་སོ། ཁོ་ཚོ་གི་སེམས་དེ་ཕུ་རུ་ཨ་འདྲ་ཐིག་ཁ་རྒྱ་ཆེ་ཆེ་དེ་ཡིན་ཅི་མིན་ཨ་འདྲ་བཞག་ནས་དེ། བོད་ཟླ་འོང་དེ་ཁོ་ཚོ་གི་གཏམ་དཔེ་འདྲ་ཅིག་བཤད་ཡ་འདུག་ཨ། རྟེན་འབྲེལ་རེད། རྟེན་འབྲེལ་འདྲ་ཅིག་བཤད་ཡ་འདུག་ང་ཚོ་གི་ཡིན་ཅི་མིན་དེ་འདྲ་བཞག་མི་ཟེར། དེ་འདྲ་བཞག་ཉན་མ་རེད་ཟེར། ཡ། དེ་ཡང་ཀི་རེ་རྟེན་འབྲེལ་གི། རེད་རེད་རེད། རྟེན་འབྲེལ་དེ་ལ་འོང་ཁམས་དང་ལྷ་ས་དང་ཨ་མདོ་དང་རྟེན་འབྲེལ་ལ་ཇི་ལྟར་འདྲ་གི་མ་རེད། ཨོ་རེད། དེ་རེད། དེ་རིག་གནས་ཀྱི་རེད་གི་འདུག་ཨ་གི། རེད་རེད། དེ་རིགས་ཀྱི་རེད། ལགས་སོ། ད་ནི་ཅི་འདྲ་ཡོད་རེད། དེ་ཨང་གཉིས་པ་དེ་དེ་རེད། དེ་ཤིང་དེ་ལ་སྤོ་མི་གི་ཟེར་ན་རྩེ་གསུམ་པ་ཟེར་རེད། དེ་ཤིང་དེ་ལ། རྩེ་གསུམ་པ། ང་ཚོ་གི་ཟེར་ན་ར་ཅུང་ཤིང་ཟེར། ར་ཅུང་ཤིང་། ར་ཅུང་ཤིང་ཟེར། ད་ལུང་པ་སོ་སོ་མིང་ཡང་དེ། ད་ལུང་པ་རེ་ལ་སྐད་འདྲ་མི་འདུག་རེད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 ། དེ་ཤིང་དེ་ལ་དེ་ཁོ་རང་ཡང་ང་ཚོ་རྫ་ཡུལ་ནང་ལ་ཡོད་རེད་མི་ཚད། ས་ཆ་རྫ་ཡུལ་དང་སྤོ་མི་རྒྱུད་རྒྱུད་ཡང་དེ་ས་ཆ་གཞི་མེད་ལ་ཡང་ཨ་ཤིང་ཤོག་ཁ་དེ་ཡོད་མི་འདུག་དེ་ཁོ་རང་ནང་ཟ་ས་ཡི་ཐོན་ནས་ཡང་ཁོ་རང་མདོག་དེ་འདྲ་དམར་པོ་རང་སྡོད་མི་ཚད། རེད་རེད་རེད། འདི་དཀར་པོ་འདི་དམར་པོ་འདྲ་ཞིག་རེད་ཨ། དེ་ཁོ་རང་ལ་འདི་ཡང་རང་ཤུགས་ཀྱི་རེད་ཨ། འདི་འདྲ། རང་ཤུགས་ཀྱི་རེད། དེ་རི་མོ་ཚང་མ་ནི་རང་ཤུགས་ཀྱི་རེད། རེད་རེད་དེ་རེད། མར་བྱུག་བཞག་པ་མི་རྩི་ནི་རྐང་གཅིག་ཡོད་མ་རེད། དེ་ང་ཚོ་སྐད་གྲགས་ཆེ་ཤོས་དེ་ཅི་རེད་ཟེར་ན་རྩི་མེད་ཟེར་ཏེ། དེ་ཤིང་ཁོ་རང་རྒྱུ་ཆེ་ཡོད་མ་རེད། རེད་རེད་རེད་རེད། དེ་གཟུགས་པོ་ལ་ཕན་ཐོགས་ཆེ་པོ་ཡོད་རེད་ཟེར། ཤིང་གི་ཕུ་རུ་ནང་ཐོན་ན། ཤིང་གི་ཕུ་རུ་ནང་ལ། ལགས་སོ་ལགས་སོ་ལགས་སོ། དེ་ནང་ལ་དེ་ཁོ་རང་ད་ང་ཚོ་ཡང་ཆུ་ནང་ཡར་ལ་བཙོ་རྒྱུ་འདྲ་ཡིན་ཞེ་ན་ཡང་ཆུ་ནང་ཡར་བཙོ། དེ་ཁོ་རང་ཡར་རྐང་རིང་ན་ལོ་1་དང་ལོ་2་བར་ལ་རྐང་། རྐང་གི། ཨོ་ཧོ་ཧོ། ཕུ་རུ་གཅིག་ལས་རྒྱུ་ལ་ལས་སླ་པོ་ཡོད་ས་མ་རེད་ཨ། དེ་རི་རྩི་རྒྱུ་ན་རྫོ་དང་སིང་ཐག་པན་དེ་རི་རྩི་རྒྱུ་ན་སྙན་ཞིག་སྙན་གི་ཅི་ཡོད་སྙན་རེད་མི་ཚེ་ལས་སླ་པོ་སྙན་མ་རེད། ཁོ་གི་ལས་རྫོ་དེ་མི་སུ་ན་ཡི་མཁན་གི་སྙན་ནི། དེ་ལས་སླ་པོ་དེ་ད་ཁོ་རང་བེད་སྤྱོད་གཏོང་རེད་དེ་ད་རང་གི་གཏོང་དབང་ཆ་མེད་མི་ལ་རེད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 ་ཟེར། དེ་མ་ཁོང་ནང་དེ་ཁོ་རང་འོ་ལ་མེ་འབུད་དུ་བ་ཁ་ལ་བཀང་གི་རེད། ལགས་སོ་གི། ང་ཚོ་ཤ་བཀང་ལ་བཅུག་པ་རང་ཆ་རེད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 ། དེ་འདྲ་བཀང་ཐོན་ནས་དེ་ཁོ་རང་ཡག་པོ་ཁི་ཆེན་སྡོད་འོང་རེད། ཡ། འདི་འདྲ་གི་འདི་ནི་ཤིང་འདི་ཚོ་ལ་ཡ་སྐྱེ་འགྲོ་གི་ན་ལས་སླ་པོ་གི་འདི་འདྲ་ཤིང་འདི་རག་ས་མ་རེད་ཨ། ད་ཤིང་མ་སོང་ད་ཤིང་ཁོ་རང་ལ་ད་ལྦུ་བ་ཡོད་རེད་བ། རེད་རེད་རེད་རེད། ལྦུ་བ་འདི་མ་བཀོ་ཤིང་ཁོ་རང་ལོག་མ་རེད། ད་འོ་དེ་ལྦུ་བ་དེ་མར་ལེན་དེ་རི་མོ་ཡོད་ཀྱི་དེ་མར་ཨ་ཤི་ཁོ་རང་གི་མ་དེ་ལས་རྩ་བ་ན་དེ་གནོད་མི་ཤེས་ནི། གནོད་མི་ཤེས་རེད། ད་ཤིང་ཁོ་རང་དེ་འདྲ་ཡིན་གྱི་ལྦུ་བ་དེ་འདྲ་ཁ་ལ་བཏགས་དུ་ཡོད་རེད་བ། ལྦུ་བ་དེ་མར་བཀོག་ཤིང་མ་རྩ་ཁོ་རང་བེད་སྤྱོད་དེ་ཁོ་རང་གནོད་པ་ཤེས་ཡོད་མ་རེད། ཤིང་སྡོང་ཁོ་རང་བཅད་མ་དགོས་རེད། ཡ་ཡ་ཡ་ཡ། ངས་ཤིང་སྡོང་གཅིག་བཅད་ནས་ད་འདི་ཤིང་སྡོང་གཅིག་གི་ཕུར་ག་ཚད་ཅིག་འོང་རྒྱུ་རེད་དེ་འདྲ་དྲན་གི་འདུག་དེ་ཡང་ང་ཚོ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་འདུག་བ། རེད་རེད་རེད་རེད། ཡ། དེ་གི་ཤིང་སྡོང་ལ་འབྲེལ་བ་དེ་ང་ཚོ་གི་གནོད་པ་ཅི་ཡོད་མ་རེད། ཡ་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 ཡ། དེ་འདྲ་རེད། འདི་འདྲའི་ངོ་མ་ཡག་མོ་གི་ཕུར། བོད་ཤར་གླིང་མཚམས་ཀྱི་རྫ་ཡུལ་ལུང་པ་ནི་མ་བཅོས་ལྷུན་གྱིས་གྲུབ་པའི་གདོད་མའི་ནགས་ཚལ་གྱིས་ཡོངས་སུ་བསྐོར་ཞིང་ཙན་དན་དང་སིལ་ཏོག་ཤིང་ལ་ཁྲ་ཤིང་སིལ་ལྡན་ཤིང་རྫབ་སོགས་འཛམ་གླིང་ན་མཐོང་དཀོན་པའི་ཤིང་སྣ་ཕུན་སུམ་ཚོགས། ཤིང་སྣ་དེ་དག་རྒྱུ་ཆ་བྱས་ནས་བཟོས་པའི་རྩམ་ཕོར་དང་ཇ་ཕོར་སྒོག་ཕོར་སྣ་རིལ་སོགས་ཀྱི་ཐོན་རྫས་ལ་རྒྱ་ཆེ་བའི་འཛད་སྤྱོད་པས་དགའ་པོ་བྱེད་ཀྱི་ཡོད། དམངས་ཁྲོད་དུ་རྫ་ཕོར་འདི་དག་བེད་སྤྱད་ན་ཟས་ཀྱི་རོ་བཅུད་མི་ཉམས་པ་དང་ཟས་དུག་འགོག་པ་གཉན་ཚད་སེལ་བ་སོགས་ཀྱི་ནུས་པ་ལྡན་པའི་བཤད་སྲོལ་འདུག་དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཀོང་པོ་ཡུལ་དུ་སོང་ནས་རང་སྐྱོང་ལྗོངས་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ལས་རྫ་ཕོར་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། འདི་ཚོ་ཕོར་འདི་ཚོ་ཆེ་ཆུང་འདི་ཚོ་འདི་གཉིས་ཆེ་ཆུང་གཅིག་ན་རེད། ཆེ་ཆུང་། ད་ཆེ་ཆུང་འདྲ་མི་འདྲ་ཡོད་འདྲ་མི་འདྲ་ཡོད་རེད། འདི་གཉིས་གཅིག་རེད། དེ་ནི་ཤིང་གཅིག་རེད། ཤིང་གཅིག་རེད། དེ་ནི་ཤིང་གཅིག་རྣམ་པ་མི་འདྲ་གི་རེད། ད་དེ་དེ་ད་ལོ་གསར་ཁ་ལ་ཆང་འདྲ་འཐུང་ས། དེ་ཡང་ལོ་གསར་ཁ་ལ་ནི་ལོ་ཁ་ཤས་གི་ད་ཕི་ཆུ་འདྲ་ནི་ཤིང་ཐང་གོང་རེ་བླུགས་ས་གཉིས་རེ་བླུགས་ས་འདུག་བ། ཁ་ལ་མ་བརྗེད་འཇོག་དེ་ལོ་གསར་ལ་ད་རྟེན་འབྲེལ་ཡིན་རིང་དེ། དགུན་དང་པོ་འོང་རིང་མི་རེ་རེ་ལ་གོང་རེ་ཡར་འཐུང་། དེ་ནང་ཚོ་ཕར་ཚུར་ད་ང་ཚོ་མགྲོན་ཁྲིད་རེ་ཡོད་རེད་བ། རེད་རེད་རེད་རེད། ད་དགུན་དང་པོ་སུ་འོང་ན་གོང་རེ་གོང་རེ་གོང་རེ་འོང་འདྲ་འཐུང་དགོས། ཡ། དེ་འདྲ་འདི་གཙོ་བོ་དེ་ཁོ་རང་ཆང་འཐུང་ས་ཨ། ཆང་འཐུང་ས། ད་ལྟ་ན་བོད་ཆང་འདི་ར་སྙན་གི་ཨེ་ཡོད། བོད་ཆང་ཡོད་རེད། བོད་རག་དང་ཉེན་ཆང་ཡོད་རེད། ཡོད་རེད་པས། ད་ང་ཚོ་གི་ཉེན་གི་ཡར་བཙོ་བཞག་པ་དེ་འདྲ་རེད། ཨ་འདྲ་ཡག་མོ། འདི་ཚོ་ནང་རི་མོ་འདི་ཚོ་ཅི་རི་མོ་འདྲ་ཅིག་ཡོད་ད་དེ་ཚོ། རང་བྱུང་གི་རེད་ད་ཁྱོད་བྲིས་བཞག་ཟེར། དེ་རི་མོ་ཚང་མ་རང་བྱུང་གི་རེད། རང་བྱུང་རང་བྱུང་གི་རི་མོ་རེད། ངོ་མ་འདི་ནི་ཆེད་དུ་ཅི་ཡང་གི་ལ་རི་མོ་འདྲ་ཅིག་ཡོད་དོ་གོ། རེད་རེད་རེད། ད་རི་མོ་དེ་ལ་ཡང་རིགས་དབྱེ་བ་བརྒྱད་ཕྱེ་སྲོལ་ཡོད་རེད། ད་དེ་ཡག་ཤོས་ཀྱི་ད་སོང་ང་ཚོ་བློ་བཟང་ཆོས་འཕེལ་གྱིས་ངོ་སྤྲོད་བྱས་པ་ནང་བཞིན། ཨང་དང་པོ་དེ་ལ་རྫབ་ཟེར་ལེ་རེད། ཤིང་གི་ཕོར་པ་ནང་། ཨང་གཉིས་པ་དེ་ལ་དེ་ནས་ད་སོང་དེ་རེད། ག་མ། ག་མ་སིང་ཐག་ཟེར་དེ་ཟེར་དང་ནས་དེ་ནས་ད་དུང་དེ་ཡང་ཨང་གཉིས་པ་གི་གྲས་ལ་འགྲོ་རེད། དེ་ལས་རྩེ་གསུམ་པ་ཟེར་ལེ་རེད། རྫ་ཡུལ་གྱི་ར་ཅུང་ཟེར་ལེ་རེད། འོ་དེ་གཉིས་དེ་རེད། ཨ་ནི་སྤྱི་བཏང་གི་ཐོག་ལ་བྱེད་དགོས་ན་ད་ཤིང་རིགས་འདྲ་མི་འདྲ་གི་ཡང་བཟོ་ཆོག་ལེ་རེད། དེ་ཚོ་ཨ་ནི་ཕོར་པ་སྤྱི་བཏང་གི་ཁོངས་ལ་རེད་མ་གཏོགས། ཨ་ནི་རིགས་དབྱེ་བ་གི་ཁོངས་ནས་ཚུད་མ་རེད། ད་སྤྱི་བཏང་ཕོར་པ་ལ་རིགས་གསུམ་ཕྱེ་རེད། རིགས་གསུམ་ནང་ནས་ཡང་རྫབ་ལ་ཡང་རིགས་བརྒྱད་ཕྱེ་རེད། ཨ་རེད། རྫབ་གཅིག་ལ་རིགས་བརྒྱད། རྫབ་ལ། ད་ད་རིང་དེ་ནང་ཆོས་ལ་རྫབ་དེ་ཁུ་ཐུག་ཡོད་མ་རེད། ཐོག་རེད་སོང་ནི་རེད། ཤོད་ལས་700 ནས་ཁུ་དགོས་ན་དཀའ་མོ་ཡིན་གྱི་རེད། ཤོད་ལས་700 ནས་ཁུ་དགོས་ན་ནི་འཇིགས་དགོས་ཡོད་མ་རེད། རེད་རེད་རེད། ད་འཕྲོ་བརླག་རུ་འགྲོ་ན་ནི་འདི་ནས་ཁོ་སྒོར་མོ་སྟོང་ཕྲག་དང་ཁྲི་ཕྲག་རེད་རེད། འདི་འདྲ་ཕོར་གཅིག་ལ་ག་ཚད་རེད། རྫབ་གི་ཕོར་པ་འདྲ་ཡིན་ཅིང་དེ་འདྲ་ལས་དེ་ཙི་ཙི་བཅོས་ཅིང་ནས་ཁྲི་གསུམ་ལྷག་ཙི་རེད། སྒོར་མོ་ཁྲི་གསུམ། ཁྲི་གསུམ་ལྷག་ཙི་རེད། ཨ་ཙི་ལས་སླ་པོ་ཅིག་ཐོབ་ཕེབས་ས་མ་རེད། དེ་ནང་ལ་ད་རྫབ་གི་རྒན་ལགས་ཀྱིས་ད་སོང་བཤད་སོང་། ཡག་ཤོས་རྫབ་དེ་རྫབ་ལུག་གི་ཀླད་པ་ཟེར་ཀླད་པ་འདྲ་པོ་ཡོད་རེད། ལུག་ཀླད་མ་ཟེར། ལུག་ཀླད་མ། རྫབ་ལུག་ཀླད་མ། དེ་ཁོ་རང་སྐྲ་གི་རི་མོ་ཡོད་རེད། རྫབ་ཕག་སྤུ་མ་རེད། ཕག་གི་སྤྲུ་མ། དེ་ཡང་ཁོ་རང་རྫབ་ཁོ་རང་ལ། འོ་སྒྲོ་མ། རྫབ་ཉ་མིག་མ། རྫབ་ཚང་མ་ལ་དེ་སྐད་གྲགས་ཆེ་ཤོས་དེ་འདྲ་རེད། འུག་སྒྲོ་མ་ཟེར་དང་ད་བྱ་འུག་པ་གི་སྒྲོ་གི་རི་མོ་ནང་བཞིན་ཡོད། ཡ་བྱ་འུག་སྒྲོ་མ། རྫབ་ཁྲ་སྒྲོ་མ་ཟེར་ན་ཡང་བྱ་ཁྲ་ཡོད་རེད་གོ། བྱ་ཁྲ་གི་གཤོག་པ་གི་དེ་རི་མོ་འདྲ་ལེ་འདྲ། ཨ་ནི་ད་སོང་ཞེས་ཀྱི་དེ་རྫབ། ཉ་མིག་མ་ཟེར་དེ། མིག་སྒོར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 ་ཆུང་ཆུང་དེ་འདྲ་རེད་མ་སོང་། འོ་ཉ་མིག་ནང་བཞིན་ཆེན་པོ་དེ་འདྲ་ཡོད་མ་རེད་ར། འོ་དེ་དེ་ཚོ་དེ་ག་ད་རྩ་ཆེ་ཤོས། འདི་རེད་རེད། གསེར་དང་དངུལ་ལས་ལྷག་ཙི་ཙི་རེད། རེད་རེད། ཡག་པོ་རེད། ཡག་པོ། འདི་ཡང་རིགས་གཅིག་རེད་ཨ་ཀེ་ལ། རེད་རེད་རེད། རྫ་མ་གི་འདི་ཇ་ཕོར་གི་རིགས་གཅིག་ཕོར་གི་རིགས་གཅིག་ལགས་སོ་ལགས་སོ་ལགས་སོ། རིགས་མང་པོ་ཅིག་ཡོད་ས་རེད་ཨ་ཀེ་ལ། ཤིང་ད་ཤིང་ཁ་ཡིན་ན་ཤིང་ཁོ་རང་ཁག་30་ལྷག་ཙམ་འདུག་ད་ཤིང་ཁོ་རང་ཤིང་སྣ་ཁ་མི་འདྲ་ཅིག་སྣ་ཁ་མི་འདྲ་ལ། ང་གཞི་མེད་མི་དགོས། ད་ང་ཚོ་ཕོར་པ་གི་ཤིང་རང་འཇོག་རེད་དེ། དེང་ཁ་ང་ཚོ་རྫ་ཡིག་གི་རང་ཁ་ང་འདྲ་ང་ཚོ་ཕ་ཡུལ་ལ་རང་ཁ་ད་ནང་རི་ཕུན་སུམ་ཚོགས་པ་ཡོད་རེད་གོ། ལགས་སོ་རེད། མིང་ད་རེད་ནོ། ཙན་དན་ཅུང་ཅུང་ཁག་12་འདུག་ཙན་དན་མི་འདྲ་གི་12། དེ་ང་དེ་ཁོ་རྒྱ་མ་རེད་ཅི་དེ་ང་རང་གི་དྲན་ནས་ང་ཕ་ཡུལ་ལ་དེ་རང་ཁ་འདྲ་ལྟ་ནི་ད་འདྲ་ཆི་ཟིན་ན་བེད་སྤྱོད་ཆི་ཡིན་ན་དེ་ང་ཚོ་དཔེ་ཆ་གི་ལྷ་ཤིང་བཟོ་ནི་ཡག་པོ་འདུག་ཨ། དཀར་པོ་དམར་པོ་འོ་འདྲ་ཡོད་རེད། རེད་རེད་རེད་རེད། ང་ཚོ་གི་ཤིང་ལོག་བཞག་པ་མ་རེད། རེད་རེད། རི་ཁ་ལ་མཐོང་ན་ཅ་འདྲ་ལོག་བཞག་པ་འདྲ་ཡོད་རེད་བ། དེ་འོ་འདྲ་གི་བཟོ་ནི་ཡག་པོ་འདུག་དེ་ང་ནང་འོ་ཐོན་ཟིན་ཇོ་མ་ནང་ལོ་སྤུས་འདྲ་ཞིག་བཟོ་དགོས་ཡིན་དྲན་བྱུང་། ང་རང་འདྲ་ལྟ་བཞག་ན་ལུང་པ་དེ་ལས་དེ་ཁོ་རང་དེ་ཤིང་འདྲ་དང་མི་འདྲ་དེ་འདྲ་འདུག་བ། ལགས་སོ་ལགས་སོ་ལགས་སོ་ལགས། ཙན་དན་ཁ་ཤས་ནང་ལོ་བོད་སྨན་གི་བཟོ་ས་ནང་འགྲོ་ཡིན། ཨ་ག་25་བཟོ་ས་ནང་ལོ། དེ་ང་རང་ཁ་འདྲ་ད། ཡང་ལ་རིག་གནས་ཡོད་མི་ཕན་ཏེ་དེ་ག་ས་ག་ལ་སྐད་ཆ་དྲིས་ཡོད་གོ། རེད་རེད་རེད། ང་ཚོ་འདྲ་ད་རིག་གནས་ཡོད་མ་རེད། རྒན་ལགས་ཕྱིན་བཅུ་པ་ན་ག་ས་ག་ལ་སྐད་ཆ་དེ་འདྲ་དེ་འདྲ་འདུག་དེ་འདྲ་དེ་འདྲ་འདུག་ད་སྦྱོང་བེད་སྤྱོད་ག་འདྲ་ཡོད་རེད། ལགས་སོ། དེ་ཁོ་ཚོ་གི་དེ་འདྲ་མགོ་ལ་བེད་སྤྱོད་དེ་འདྲ་བེད་སྤྱོད་ཡོད་རེད། ཕོར་པ་གི་རིག་གནས་ནང་ནས་ཡང་ཕོར་པ་དེ་རང་གི་ཕོར་པ་དེ་རེད་མ་གཏོགས་མི་གཞན་དག་གི་ཕོར་པ་ནང་ལས་ཟ་བ་དང་འཐུང་བ་དེ་བྱེད་པའི་ལུགས་སྲོལ་ཡོད་མ་རེད། ད་དེ་གནའ་སྔ་མོ་གི་ད་དེ་འདྲ་གི་རེད་བ། ལུགས་སྲོལ་བཟང་པོ་ཡིན་ས་རེད། ལུགས་སྲོལ་བཟང་པོ་ཞིག་རེད། ད་དེ་འདྲ་བྱེད་པའི་སྐབས་སུ་ལས་ནི་གལ་སྲིད་ང་ལ་ཆམ་པ་ར་ཅིག་ཡོད་ན། ཡང་མིན་ན་ང་གློ་ཡུ་ན་ཚ་ར། ཡང་མིན་ན་མཆིན་པ་གི་ན་ཚ་གློ་བ་གི་ན་ཚ་ར་དེ་འདྲ་ཅིག་ཡོད་ན་ནི་ང་རང་གི་ཕོར་པ་དེ་རེད་མ་གཏོགས་གཞན་དག་གི་ཕོར་པ་ནང་བཞིན་ལས་ཨ་ནི་ཟ་འཐུང་བྱེད་པའི་ལུགས་སྲོལ་ཡོད་མ་རེད། དེ་བྱེད་དུས་ལས་ད་ནད་ཡམས་སྔོན་འགོག་བྱེད་རྒྱུ་གི་ད་ཐབས་ལམ་ཡང་ཡག་ཤོས་ནི་འདི་ད་གནའ་སྔ་མོ་གི་ནད་འགོག་གི་ཐབས་ཤེས་ར། འོ་དེ་གང་མིན་ཚད་ཡག་པོ་རེད་བསམ་བསམ་ར་ཡིན་འདུག་རེད་རེད་རེད། ང་ཚོ་ད་ཚོང་གི་ཐོག་ལ་བཤད་དགོས་ན་ད་ག་འདྲ་ཟེར་དགོས་རེད། གནའ་བཟང་དེང་སྤྱོད་བྱས་བྱས། རེད་རེད། ཨ་ནི་ང་ཚོ་གི་སྲོལ་རྒྱུན་ཡག་པོ་དེ་ཚོ་རྒྱུན་འཛིན་བཟོ་ མུ་མཐུད་ནས་རྒྱུན་འཛིན་བཟོ་ན་ནི་ཨ་ནི་ཡག་པོ་འདུག་བསམ་ས་རེད་འདུག་རེད་རེད་རེད། ད་ཤིང་གི་ཕོར་པ་དེ་ཚོ་ང་ཚོ་བེད་སྤྱོད་གཏོང་དུས་ལ་མཉམ་པོ་མི་འཁྲུ་བ་དང་གཅིག་གིས་གཅིག་གི་ཐོག་ལ་མི་བཞག་པ། དེ་ནས་ང་ཚོ་ཕོར་པ་གང་བྱུང་མང་བྱུང་གི་རུག་རུག་བྱས་དེ་འདྲ་མི་བཞག་པ། སོ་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 གི་ཕོར་པ་བཞག་ས་ལ་ཡང་གོ་རིམ་དང་བང་རིམ་ནས་འདི་བྱོས་རོགས། བུ་གི་བུ་ཕོར་པ་བཞག་ས། བུ་མོ་བུ་མོ་ཕོར་པ་བཞག་ས། དེ་ནས་ང་ཚོ་མི་རྒན་པ་གི་རྒན་པ་གི་ཕོར་པ་བཞག་ས། ད་ཕོར་ཆག་ཟེར་ན་སྔོན་མ་རེད། ཡང་ཕོར་བཞག་ས་ལ། ཕོར་བཞག་ས་ལ་ཡང་གོ་རིམ་ར་དེ་འདྲ་བྱས་པ་རེད། ཕོ་རོག་གི་རིག་གནས་ཟེར་ན་ཡང་རབ་ཅིག་ཡོད་ཟེར་གོ་གི་ལ། རེད་རེད་རེད། རྒན་ལགས་ཚོ་ཞིབ་འཇུག་བཟོ་ཚར་དུས་མང་པོ་བཤད་ཡ་འདུག་ཨ་རྒན་ལགས། རེད་རེད་རེད། ཁྱེད་རང་ལ་ངས་ད་རེས་ལས་སླ་པོ་མ་རེད། ཁྱེད་རང་འདི་འདྲའི་གི་ཡོང་བཞིན་དུ་ལས་ཀ་མང་པོ་ཡོད་རེད་དེ། ཁྱོད་ཚོ་ཕ་ཡུལ་ལ་མི་མང་པོ་ཡོད་ཀྱི་རེད་དེ། འདི་འདྲ་ཕོ་རོག་ལས་མཁན་དེ་མང་པོ་ཡོད་ཀྱི་མ་རེད། ཁྱེད་རང་འདི་འདྲའི་གི་ཕོ་རོག་གི་དེའི་ཐོན་ལས་ཟེར་གི་ན་ཡང་འདྲ། འདི་གི་ལས་ཀ་འདི་ལས་ཀྱི་གི་བསམ་བློ་ན་ག་འདྲ་བྱུང་སོང་། དེ་བྱུང་ཡ་དེ་ང་ཡོང་ལ་ཕ་གི་ཡོང་ལ་ལག་རྩལ་དེ་ཡོང་ལ་དེ་སྦྱོང་བཞག་པ་ཡིན། དེ་ཆུང་དུས་འདྲ་ཡིན་ན་ནང་ནང་ཆུང་ཤོས་ཡོང་མ་ཡིན་ན་སློབ་གྲྭ་འདྲ་འགྲོ་དགོས་རེད་བ། དེ་ནང་ནང་ལ་ཆུང་ཤོས་ཕ་གི་ཡིན་གཅིག་མིན་ད་རྒྱུ་མཚན་དེ་དེ་ཕོངས་ཡིན་མ་རེད། ད་རང་སློབ་གྲྭ་མ་འགྲོ་ཟེར། ད་བེད་སྤྱོད་དེ་གཏོང་ནི་འགྲིག་རེད་ཟེར། དེ་སློབ་གྲྭ་དེ་ ངས་ད་རེས་ཁྱོད་ཨ་ཕ་དེ་རྣམ་ཤེས་བྱེད་ཀྱི་ཡོད་ཟེར། དེ་དེ་ལག་རྩལ་དེ་སྦྱོང་དེ་སློབ་གྲྭ་མ་ཕྱིན་དེ་དེ་ཁ་ལས་ཀ་ལས་དེ་དེ་འདྲ་ཡིན་རྒན་ལགས། རེད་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 རེད། དེ་ནས་ཨ་ཕ་བཀའ་དྲིན་རེད། ཅི་བྱས་ན་ཁྱོད་སློབ་གྲྭ་ནས་སོང་ཡོད་ན་ཅི་བྱས་ན་ཁྱོད་ད་རེས་སང་ཉིན་ཡོང་སྐད་ཆ་ན་འདྲ་མི་འདྲ་ཅིག་བཤད་ཤེས་ན་མི་ཤེས་མ་གཏོགས་ལག་ཤེས་དེ་ལག་ཡོད་མི་ཤེས་ཨ། རེད་ཡ། ཁྱོད་ད་རེས་སྐབས་དེ་དེ་ཅི་རེད། སློབ་གྲྭ་ལ་མ་སོང་ཞིག་ཅིག་འགྱོད་པ་འདྲ་མེད་དེ་པ། རེད་རེད། དེ་སློབ་གྲྭ་འགྲོ་ཁ་མ་རེད། ཉན་དེ་ཏིག་ཙི་སྦྱོང་ཁ་མ་རེད། འགྱོད་པ་ཏིག་ཙི་འདུག་འདི་ཡ། དེ་ཕ་གི་མ་རྩ་དེ་ཕ་གི་རྒྱུན་འཛིན་པ་དེ་ཡིན་གཅིག་མིན་ནས་སྦྱོང་དགོས་རེད། ད་འགྱོད་མ་དེ་འདྲ་བཟོས་ནས་ཕན་ཐོགས་ཆེ་པོ་ཡོད་རེད། དེ་ཕ་ས་དེ་ལ་ཕ་ལ་མིང་སྐལ་བཟང་འཕྲིན་ལས་ཟེར། དེ་ཁོ་ཡིན་གཅིག་མིན་དེ་སྦྱོང་དགོས་རེད་ཟེར། ཕ་ཁོ་རང་ད་ལག་རྩལ་ཡིན་ན་ང་ཚོ་ལ་སྐད་གྲགས་ཡོད་རེད། དེ་ཡོང་ལ་མ་དེ་རྒྱུན་འཛིན་མ་སྦྱོང་། དེ་དེང་ཁ་ནང་ལ་དེ་སློབ་གྲྭ་མ་ཕྱིན་ནས་དེ་ཚང་མ་དེ་ཕུ་རུ་ལས་རང་ཅི་དེ་ཤིང་ཕེ་ལ་རང་བཟོ་བཟོ་དེ་ད་ཅི་བཟོ་ཡིན། དེ་ག་ལེ་ག་ལེ་དེ་སྔོན་མ་དེ་རྫ་ཡི་ཤིང་ལས་ཅི་ཡོད་རེད། ང་ཚོ་རྫ་ཡི་རྫོང་ནང་ལ། དེ་སྔོན་མ་ཚོང་ཁང་ཆུང་ཆུང་ཅིག་བཙུགས་ཡིན། དེ་ཚོང་ཁང་ལོ་གཅིག་ལྷག་ཙམ་བཙུགས་ཡིན། དེ་ཧུ་ཙོ་ཧྲི་ཅིག་སྤངས་ཡིན། ཡ། དེ་མཉམ་ལས་ཀྱི་ཚོང་ཁང་ཅིག་བཙུགས། རེད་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 རེད། དེ་འོ་དེ་ཡང་ག་ལེ་ཡང་ཚོང་ཡག་ཙམ་ཕྱིན་འདུག་ཨ། སྤྱི་གཉེར་ཁང་ཅིག་བཙུགས། དེ་ཡག་ཙམ་ཕྱིན་འདུག་རེད། དེ་ང་རང་ཕ་ཡུལ་གྱི་ང་ཚོ་ཕ་ཡུལ་ལ་རི་དེ་སྐད་གྲགས་ཆེན་པོ་ཨ་བྲ་གངས་རྒན་ཟེར་ནོ། ཨ་བྲ་གངས་རྒན། དེ་ཧྲང་པའི་ཕ་གྲུ་ཚེ་བཟོ་དེ་ནང་ལས་དེ་ཨ་བྲ་གི་དེ་ཡང་ཀུང་སི་འདྲ་ཅིག་བཙུགས་ཡིན། རེད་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 རེད། ཚོང་ཁང་ནས་ལ་མཉམ་ལས་ཁང་དང་སྤྱི་གཉེར་ཁང་དང་རེད། ག་ལེ་ག་ལེ་དེ་ནས་ང་ཚོ་རྒྱ་སྐད་ཀྱི་ཟེར་ན་老板ཆེན་པོ་ཚོང་བདག་ཆེན་པོ་ཆགས་སོང་ས། དེ་རིང་སང་ཉིན་འདི་ཚོ་ཚོང་ཡག་པོ་འདུག་བས། ཚོང་ཡག་པོ་འདུག་ཡག་པོ་འདུག་ཨ། ཚོང་ཉོ་མཁན་ཡག་པོ་འདུག་འདི་ཚོ་ཕོ་རུ་འདི་ཚོ་ཉོ་མཁན་དེ་ཚོ་མང་ཆེ་ཤོས་དེ་སུ་ན་རེད་འདུག་ད་ཉོ་ཆེ་ཤོས་དེ་ཁང་གི་རེད་འདུག་ད་ཁང་དང་དགོན་པ་སོ་སོ། ད་དགོན་པ་ལ་རྙིང་མ་དང་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་དང་བོན་པོ་ཡོད་རེད་བ། རེད་རེད་རེད། ད་ཁོ་ཚོ་གི་ཚོགས་པོ་དང་ད་མང་པོ་འདྲ་དེ་ཚོ་བཟོ་ཉན་འདུག་ད་ཆོས་ལུགས་ཡང་བཀའ་བརྒྱུད་པའི་ཁ་ཤས་ཀྱི་ཡང་ཁོ་ཚོ་ཚོགས་པོ་འདྲ་མི་འདུག་བ། དེ་དཔེ་མ་ཁོ་དེ་ང་ཚོ་ཕར་བསྟན་ཚོགས་བཟོ་དེ་ཕར་བྲིས་དེ་འདྲ་ཡིན། རེད་རེད་རེད་རེད། དེ་ཕོར་པ་ཁོ་ཚོ་རྒྱུ་ཆ་ཡག་པོ་ཕན་གི་དེ་ད་སོང་ད་རྒྱུ་མཁན་གི་ཉོ་མཁན་མང་པོ་འདུག་དེ་ནང་ལ་བེད་སྤྱོད་གཏོང་ས། ཡག་པོ་རེད་ཡག་པོ་རེད། ད་དེ་རྗེས་ལོ་ཆུང་རེད། ད་ ད་དེ་རིང་སང་ཉིན་གྱི་རྫ་ཁྱོད་ཚོ་སྤྱི་གཉེར་ཁང་ནང་མི་ག་ཚད་ཡོད། ང་ཚོ་ད་ཁྱོན་བསྡོམས་འདྲ་ལས་ཀ་ལས་མཁན་དང་ད་འདྲ་ཁྱོན་བསྡོམས་མི་30་ཙམ་ཅིག་ཡོད། ཨོ། རྒྱ་ཆེན་པོ་ཡོད། ཡག་པོ་རེད་ཡག་པོ། དེ་ལ་ གྲོང་པ་གཅིག་རེད། རེད་རེད་རེད། གྲོང་པ་གཅིག་རེད་རེད། གྲོང་པ་གཅིག་ནང་སྤྱི་གཉེར་ཁང་གཅིག་ཡོད། དེ་ནས་ཁོ་ཚོ་ལ་དུས་རྒྱུན་གྱི་ཟླ་གཅིག་གི་ཡོང་སྒོ་འདྲ་པོ་ལ་ཡག་པོ་ཨེ་ཡོད། ཡོང་སྒོ་ཡག་པོ་ཡོད་རེད། ད་ང་ཚོ་ད་གྲོང་ཚོ་གཅིག་ནང་ལ་ཤང་གཅིག་ནང་ཤང་ཁག་དྲུག་ཡོད་རེད། ལགས་སོ། ཤང་ཁག་དྲུག་ནང་ཕག་པ་ཚང་མ་དེ་ང་ཚོ་གི་ཚུར་ཉོ། དེ་ང་ཚོ་གི་ཕར་ཁ་ལོ་བསྐོར་མོ་ང་ཚོ་བསྐོར་དེ། ཡ། ད་མི་སེར་ལ་ད་ལྟ་ཡི་དུང་འདྲ་ཡག་པོ་རེད་འདུག་ཨ། རེད་རེད་རེད་རེད། ད་མི་སེར་མང་ཚོགས་གི་ཁ་ཤས་གི་རི་ལ་བསྐོར་ཐུབ་ཀྱི་པའི་ཕྱི་ལོགས་བཙོང་ཐུབ་མི་འདུག་ཨ། ང་ཚོ་གི་ཚུར་ཉོ། དེ་ང་ཚོ་གི་ཡོང་ལ་ཇ་གོང་ཚོ་ཕར་བཙོང་དེ་འདྲ་བྱས་རེད། ད་མི་སེར་ལ་ཡོང་འབབ་ཡག་པོ་འདུག་རེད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 ། དེ་འདྲ་རེད། དེ་ང་ཚོ་གི་དེ་རིང་སང་ཉིན་ཤང་གྲོང་དར་སྤེལ་གཏོང་རྒྱུ་དང་རེད། གྲོང་གསེབ་དར་སྤེལ་གཏོང་རྒྱུ་དང་ལ་གི་རང་རང་སོ་སོ་ནུས་པ་བཏོན་གི་འདུག་ཨ་རྒན་ལགས། རྒན། ཡག་པོ་རེད་ཡག་པོ། ཁྱོད་ཚོ་རྫ་ཡིག་རང་གི་མི་ཚོ་གི་དུས་རྒྱུན་ཕུ་རུ་དེ་ཚོ་བེད་སྤྱོད་བཟོ་གི་ཡོད། ཚང་མ་གི་ནང་ལ་བེད་སྤྱོད་བཟོ་རེད། ཡ་ཡ་ནང་མི་ཡ། ཚང་མ་གི་དེ་བེད་སྤྱོད་བཟོ། སྤྱི་ཚོགས་རྙིང་པ་དུས་གི་ད་ཕོར་པ་དེ་ལ་རང་བེད་སྤྱོད་གཏོང་རེད། ད་ནང་མི་ལ་ད་མི་རེ་ལ་ད་སྒོ་ཕོ་འདྲ་ནས་རང་པ་ཟ་ས་རེད་དང་། རེད། ཇ་འཐུང་ས་རེད། ད་འུ་དུ་རང་བེད་སྤྱོད་བཏང་སྡོད་དུས་རང་ད་ཁ་ལག་ད་ཟ་མ་ཅིག་ཟ་སོང་ནས་ད་ཚལ་དང་པ་ཟ་ས་ཚང་མ་ད་རང་རང་སོ་སོ་གི་ད་ཕ་ཡིན་ན་ཕ་གི་ཕོར་པ་བཞག་ས་ཁ་ཁ། བུ་ཡིན་ན་བུ་གི་བཞག་ས། མ་གི་བཞག་ས་ཁ་ཁ་སོ་སོ་ཡོད། དེ་ཡག་པོ་འདུག་ང་དང་ཡང་ང་དུས་རྒྱུན་དེ་ས་ཆ་མང་པོ་ས་འགྲོ་འདུག་ར་རྒན་ལགས། ཨོ་རེད། ང་ཚོ་འདི་འདྲ་གི་ཅ་ལག་ཡག་པོ་དགེ་མཚན་ཆེ་བོ་དེ་ཚོ་དེ། དགེ་མཚན་ཆེ་བ་ཧ་གོ་བ། ཅ་ལག་ཡག་པོ་ཧ་གོ་བ་དེ་ཡིན་ན་ཡང་མཐོང་རེད་དེ། ལྕགས་ཀྱི་ཕུ་རུ་འདྲ་ར་དང་དེ་ནས་སྤུས་འདྲ་གི་དེ་ན་ར་ཚོ་མཐོང་ནས་འདུག་དེ་གི་དེ་ན་ལ་མང་པོ་འདུག་རྒན་ལགས། འོ་འདུག་འདུག་བྱེད་དུ་ཡང་ས་ཆ་ལ་ལ་ཟེར་དུ་ཡང་དེ་འདྲ་གི་འདུག་དེ་ཡིན་དེ་རང་གི་བེད་སྤྱོད་བྱེད་རྒྱུ་དེ། དེ་ངས་གལ་ཆེ་པོ་འདུག་བསམ་གི་འདུག་ད་ང་རུ་ག་རེ་ཡིན་ན་དཔེར་ན་འབྲོག་པ་གི་སྦྲ་ནག་དེ་གལ་ཆེ་པོ་རེད་ཟེར་རེད། རང་སྦྲ་ནག་ནི་མི་འདུག་ཡང་དཔེར་ན་ནི་བོད་གོས་དེ་གལ་ཆེ་པོ་རེད་ཟེར་བོད་གོས་དེ་མ་གྱོན། གླུ་དང་གཞས་ཟེར་གྱི་དེ་གལ་ཆེ་པོ་རེད་ཡག་པོ་རེད་ཟེར་ནས་རང་གི་གླུ་དང་གཞས་ཅིག་བཏང་མི་ཤེས་ན་དེ་ཡང་ངས་ད་ལྟ་རང་རང་སོ་སོ་གི་དེ་ག་རེ་ཟེར་གི་བསམ་བློ་གི་ཐད་ནས་ལ་འདི་ཕུ་རུ་འདི་ཚོ་ངོ་མ་ང་རང་གི་ཚན་རིག་པ་ལ་མེད་ཞིབ་འཇུག་པ་ལ་མེད་དེ་འདི་ཚོ་ལ་དགོས་མཚན་ལི་ཡེ་ས་སང་གི་དེ་འདྲ་སྣང་བ་འདུག་ཁྱེད་ཚོ་ཁ་རུ་རང་ཤུགས་འདི་འདྲའི་གི་མཁའ་དབུགས་ཡག་པོ། རེད། འདི་འདྲའི་གི་གནམ་གཤིས་ཡག་པོ། འདི་འདྲའི་གི་ཆུ་ཡག་པོ། དེ་འདྲའི་རེད། ད་དེ་འདྲ་ཡག་བཤད་རྒྱུ་དེ་ཚོ་ལ་ཁོ་རུ་དགེ་མཚན་ཆེ་བ་བཅས་ཀྱི་ཡོད་རྒྱུ་རེད་བསམ་འདུག་རེད་རེད། ད་ལྟ་མ་འོངས་པ་གི་ཁྱེད་རང་གི་རེ་བ་འདྲ་ཕུགས་བསམ་འདྲ་ཆེ་ཤོས་ན་ག་རེ་ཡོད། ད་ཆེ་ཤོས་གཙོ་བོ་དེ་ད་དེ་ལག་ལེན་ཡག་པོ་དང་ད་ལས་ཀ་ཚང་མ་ད་མུ་མཐུད་ནས་དེ་འདྲ་ལག་ལེན་བསྟར་བ་ནི་ད་ཡག་པོ་ལས་ནི་ཡིན། ད་སྔོན་མ་འདྲ་ཡིན་ན་ང་ཚོ་ད་2010་མའི་རྗེས་ལ་ད་རྩི་རི་ཆུས་ཀྱི་གི་ད་རིག་གནས་ཤུལ་བཞག་ནི་བླུག་རོགས་ཡས་བྱུང་། དེ་ཁོ་ཚོ་གི་ད་ཁྱོད་གི་ད་ལས་ནི་བདེན་པ་བདེན་དུ་སྤུས་དག་པོ་དེ་འདྲ་ལས་འདུག་ཟེར། ད་དཔེ་བཞག་ན་ང་རང་གི་དེ་འདྲ་ལས་ན་མང་ཚོགས་དང་འབྲེལ་བ་བྱས་དེ་འདྲ་ལས། ང་རང་ད་དེ་འདྲ་རང་ལས་འགོ་བཙུགས་ནས་འོ་ལས། རང་སྟོབས་རང་སྤེལ། རང་སྟོབས་རང་སྤེལ། རང་སྟོབས་རང་སྤེལ་གྱི་ཡ། འདྲ་རང་ལས་ནས་ད་ག་ལེ་ག་ལེ་ག་ལེ་འགོ་ཡར་བཙུགས་ཡིན། རེད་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 རེད། ད་ང་རེད་ད་ང་རང་ད་ལས་ནས་ཀ་ས་འགྲོ་ཁོ་འགྲོ་གྱི་ན་ཅ་ལག་འདྲ་མིན་སྣ་ཚོགས་ཚང་མ་ངོ་བཟོ་ཡིན་གོ། དེ་ཁོ་ཚོ་གི་ད་བསྟན་ཡ་ཡག་པོ་རེད་འདུག་ད་ཚོགས་འདུ་ཆེ་པོ་འདྲ་ཡིན་ན་ད་རྒྱ་ནག་དང་ག་ས་ག་ལ་ད་ཁོ་ཚོ་ཉི་མ་ཚོང་ཁྲོམ་དེ་འགྲོ་ཡིན། ཡ་ཡ། རྒྱ་ནག་ལ་འགྲོ་མྱོང་ལེ། རྒྱ་ནག་ལ་ད་ཀོང་ཏུང་དང་ཧྲིན་ཀྲིན་ཚང་མ་ཧྲིན་ཀྲིན་ལ་ལོ་གཅིག་ལ་ཧྲིན་ཀྲིན་ད་རྒྱ་གི་ཧྲིན་ཀྲིན་第12届深圳文博会ཟེར་གོ། འོ་དེ་ལ་ཕོར་པ་དང་ཨ་འདྲ་ཁོ་རྒྱ་མི་གི་ཡང་ཕོར་པ་ཡག་པོ་ཉོས་སོང་། ལགས་སོ། ཁྲི་30་ལྷག་ཙམ་གི་ཉོས་སོང་། ཨ་ཧ་ཧ། མ་མ་ཁྲི་30་ལྷག་དེ་འོ་དེ་ནང་ལ་འོ་དེ་ཨ་འདྲ་ཉོས་ན་ང་ཚོ་ལིང་ཀྲི་གི་ཨ་འདྲ་ཡོད་རེད་སྐད་གྲགས་བཞག་སོང་། ཡ། དེ་ཚོ་ད་རྒྱ་ནག་ནང་ག་ས་ག་ལ་ཉི་མ་དེ་ཁོ་ཚོ་ཚོང་མི་ཁ་དེ་ང་ཚོ་ཉི་མ་འགྲོ་ཡིན། རེད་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 རེད། དེ་ཉམས་མྱོང་ལ་མང་པོ་སྤེལ་ཡོང་རེད་རེད། རེད་རེད་རེད། རེད་རེད་རེད། ད་འོ་འདྲ་ལི་ལི་ད་མི་འདྲ་མིན་སྣ་ཚོགས་འོ་འདྲ་ཐུག་ད་མཐོང་ན་ཅི་རུང་སེམས་ནང་ལ་ད་མི་ཁོ་བཞག་པ་གི་ད་འོ་འདྲ་ཡང་ཁ་ཤས་གི་ད་རིག་གནས་ཡོད་ཀྱི་ད་ཅི་ད་ཁོ་ཚོ་གི་རྒྱུན་འཛིན་པ་ཁ་ཤས་གི་དེ་འདྲ་བཟོ་དགོས་དེ་འདྲ་བཟོ་དགོས་རེད། ད་རང་ཕ་ཡུལ་ལ་ཤིང་ཡག་པོ་དེ་འདྲ་ཡོད་ནི་ཡང་ཤིང་ཞི་མེད་དེ་འདྲ་བཟོ་དགོས་རེད་ཟེར་ལབ་འདུག་བ། ཁོ་མ་ང་ཚོ་ད་རྒྱ་གི་ཇ་འཐུང་ས་茶几ཡོད་རེད་བ། ཤིང་ཡང་རི་མོ་ཡོད་ཀྱི་གི་ཡག་པོ་བཟོ་དུས་ཡོད། རྒྱ་ཕེ་གི་ད་དེ་འདྲ་བཟོ་ནི་ཁོ་ཚོ་གི་ཉོ་རེད་ཟེར། ཡང་ས་ཉོ་འཇུ་ཏོག་འགྲོ་འདུག་བ། རེད་རེད་རེད་རེད། ཡང་ད་ཕ་ཡུལ་ལ་ འཛད་སྤྱོད་པའི་གི་དགོས་མཁོ་འདི་ད་ནི་རང་གི་ལ་དེ་ལུགས་ལས་དགོས་རེད་ཨ། ལགས་སོ་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་ཆེ། ད་ད་རིང་ང་ཚོ་གཅིག་ནས་རྒན་ལགས་འདི་འདྲའི་ས་ཐག་རིང་པོ་ནས་ཕེབས། འདི་འདྲའི་གི་ཅ་ལག་ཡག་པོ་ཞིག་གི་ང་གི་སྔོན་མ་ངོ་མ་མཐོང་མ་མྱོང་བཞག་གི་འདི་འདྲའི་གི་ཤིང་གི་ཕོ་རུ་མང་པོ་ཞིག་མཇལ་ཞུས། གཏམ་རྒྱུད་མང་པོ་ཞིག་གོ་ཞིག་རེད། ད་རུང་སའི་གུ་ནང་ལ་ངོ་མ་རྫ་ཡུལ་ལ་འགྱུར་བ་ཞིག་སླེབས་ན་བསམ་གྱི་རེད། དེ་རིང་ཚོགས་ནང་ལ་མ་འོངས་པ་ལ་ད་རྫ་ཡུལ་དང་ཁྱེད་ཚོ་གི་གྲོང་ཚོ་དེ་ཚོ་ནང་ཡོང་རྒྱུ་གི་དེ་རེ་བ་ཡོད་གི་ལ། ངས་ཐུགས་རྗེ་ཆེ། དེ་རིང་རྒན་ཕུན་ཚོགས་ལགས་ཀྱིས་ད་ང་ཚོ་ཕོ་རུ་གི་ལོ་རྒྱུས་དང་དགེ་མཚན་དེ་ཚོ་ཡག་པོ་གསུངས་སོང་། ལགས་སོ་ཐུགས་རྗེ་ཆེ་གི། ལགས་སོ་རྒན་བཀའ་དྲིན་ཆེ།